ཨ་ནི་རྒྱལ་བ་རིན་པོ་ཆེ་ད་ར་སྐུ་གཟུགས་ག་འདྲས་ཡོད་ན་གནས་སྟངས། མ་ཐད་པའི་སྤེ་ར་དེ་འོ་འདུག་ད་ལན་སྐུ་མདུན་ཕེབས་པ་ནས་ཕར་ལ་གོ་མ་བཞག་ནས་ཕར་ལ་སྐུ་གཟུགས་མ་བདེ་མོ་ལུས་སོང་ང་ད་ན་ལང་མ་རྒྱལ་ལ་སལ་ཏོག་ང་ད། དེ་འོ་སོང་པ་སང་དེ་ནས་ང་ད་ཐད་པའི་སྤེ་ར་དེ་འོ་སོང་དེ་ནས་ཨི་ཟུག་སྐུ་མདུན་ཉི་མ་བདུན་མ་ནས་མཚམས་ལ་བཞུགས་སྐུ་མཚམས་མ་བཞུགས་ཏེ་ང་ད་ཅང་ཨིན་ཊ་རེཀ་མཛད་ཅེས་མེན་ཕིན། དེ་ནས་དེ་ནང་བཞིན་དེ་ནས་ང་ད་གསུང་ཆོས་སི་དེ་ནས་ཚེས་གྲངས་ནང་དེ་ཚང་མ་འགོར་ཏེ་མ་ནས་ཉི་མ་བདུན་10ཞིག་ནས་མ་ནས་སལ་མི་ཐུབ་པ་བསམ་སྟེ་ང་ཚོའི་རེ་བ་ཡིན་ཕིན། ཡིན་ནའང་སྐུ་མདུན་ནས་དེ་སྐུ་གཟུགས་མ་བདེ་མོ་ལུས་ཤེས་པོ་བཞག་སྟེ་དེ་མདང་མ་ནས་ངེ་མ་མགྱོགས་པ་དེ་ནས་སྐུ་མདུན་ནས་དེ་ནས་གསུང་ཆོས་སི་ཚེས་གྲངས་ནང་དེ་ནས་ཡང་ཨང་ཡིན་བ་ཕེབས་ཤེས་སི་དེ་གུན་ནང་ཕྱིར་གུན་ནས་སྐོར་ལ་བཀའ་སླེབས་སོང་ང་ད། དེ་སོང་པ་སང་སྐུ་མདུན་དག་ས་མ་ནས་སྐུ་གཟུགས་མ་བདེ་མོ་བཞུགས་སུ་འདུག་ག་ས་མ་འདི་རྒྱལ་ལ་འདུག་ལགས་སོ། སྐུ་ངོ་ད་ལྟ་བོད་པ་རེད། དེ་ནས་ཕྱི་རྒྱལ་རེད། དེ་འདྲས་ཕྱི་ལོགས་ནས་ལ་དྭགས་ཕྱི་ལོགས་ནས་མི་མང་པོ་ཅིག་གསུང་ཆོས་ཞུ་ག་ཡོང་གི་འདུག་ཁོང་ཚོ་གིས་པ་སེ་བཟོ་དགོས་རེད་པས། རེ་ཇི་སི་ཊར་བྱེད་དགོས་རེད་པས། དེ་འདྲས་སྐད་ཆ་དྲི་མཁན་མང་པོ་འདུག་ཨ་ནི་ད་ལྟ་ཀོ་བིད་ཀེ་སི་ད་ལྟ་ཏོག་ཙམ་ཏོག་ཙམ་འདུག་ཨ་ནི་གསུང་ཆོས་སྐབས་ལ་པི་རི་ཀོ་ཤན་མཱ་སི་གོན་ཡ་དང་དེ་འདྲས་གའིཌ་ལའིན་སི་ག་རེ་ཡོད་རེད། འདི་སྐུ་མདུན་ནི་འདི་ཨི་ཝེན་ཊི་དེ་ཨིན་ཊར་ནེ་ཤ་ནལ་ཨི་ཝེན་ཊི་ཅིག་གྱུར་ཡོད་རེད། ཌའི་རེཀ་ལའིབ་ཊེ་ལི་ཀཱསི་ཊི་འཇིག་རྟེན་ཡུལ་ཁག་མང་པོ་ཞིག་ག་འདི་བྱེད་ཀྱི་ཡོད་གནང་གི་ཡོད་ས་རེད། བྱས་ཙང་ཕྱི་རྒྱལ་ལ་ཡུལ་མང་པོ་ཞིག་ནས་མི་ཚོགས་མ་མང་པོ་ཞིག་ང་ད་སླེབས་ཅེས་སི་རེ་བ་ཆེན་པོ་ཡོད་རེད། བྱས་ཙང་འདིའི་ནང་བཞིན་དེ་ནས་གྲ་སྒྲིག་ཧའི་སི་པིཌ་ང་ད་ཨིན་ཊར་ནེཊ་ཀ་ནེག་ཊི་བི་ཊི་ཡིན་འགྲོ་དེ་ཚང་མའི་ཐོག་ག་གྲ་སྒྲིག་དཔེ་རྒྱས་པ་ང་ད་བྱས་ཡོད་རེད། དེ་མན་པ་ལ་དེ་ནས་ང་ད་ཨི་རུ་ཕེབས་མཁན་ཚང་མའི་ཕི་ཡ་དེ་ནས་པ་སི་ཕྱི་རྒྱལ་ནས་ཡོང་མཁན་ཡིན་འགྲོ་ཡ་ཨི་རུ་ང་ད་མཇལ་མི་ཙམ་ཞིག་ང་ད་དད་ལྡན་པ་ཕེབས་ནང་དེ་གུན་ནས་ཕི་ཡ་པ་སི་དགོས་མ་རེད། ཡིན་ནའང་དེ་ནས་བཞུགས་ས་ལས་དམིགས་བསལ་ལས་དེ་ནས་གྲ་སྒྲིག་ང་རང་ཚོས་བྱས་ཡོད་རེད། དཔེ་བཏང་ན་ཕྱི་རྒྱལ་ནས་ཕེབས་མཁན་ནས་མི་ཁོང་རང་དད་ལྡན་པ་ཚོ་ག་དེ་ནས་ཡང་མདུན་ལ་ཡང་བཞུགས་ས་སོ་སོ་ཡོད་བྱས་ཡོད་རེད། ད་ག་ནང་བཞིན་དེ་ནས་ང་ད་སི་ནི་ཡར་སི་ཊི་ཛན་རེད་ཡ་ང་ད་དཔེ་གཟུགས་གཞི་སྐྱོན་པ་ཕི་ཛི་ཀ་ལི་ཌི་སེ་བལ་ཁོང་ཡོད་ན་ཁོང་བཞུགས་ས་སོ་སོ་ཡོད་རེད། ད་ག་ནང་བཞིན་འདི་དམིགས་བསལ་ལས་འདི་གྲ་སྒྲིག་ང་ད་བྱས་ཡོད་རེད། དེ་པ་སི་ཁྱོན་ནས་དགོས་ཡོད་མ་རེད། ཡིན་ནའང་དེ་ནས་མི་ཌི་ཡ་ཙམ་ཞིག་ཕེབས་པ་ན་དེ་ནས་མི་ཌི་ཡའི་ཁོ་རང་པ་སི་ཞིག་ང་ད་བྱེད་ཀྱི་ཡོད་རེད། དེ་ནས་མི་ཌི་ཡའི་ཐོག་ཨང་དེ་ནས་ཁོང་བཞུགས་སའི་གྲ་སྒྲིག་དེ་ཡང་ང་ཏང་ཚོས་དཔེ་སོ་སོ་བྱས་ཡོད་རེད་ང་ཏང་། ཡང་པི་རི་ཀོ་ཤན་མང་ཆེ་དེ་ནས་ང་ཏང་ད་སི་ཊེ་ཇི་ཀ་སུ་ཕེབས་ནང་དེ་བ་ང་ལ་རེབ་RT-PCR ཡང་འདི་ཊེ་སི་ཊི་བྱེད་དགོས་ཡག་དེ་ཁག་ཆེན་པོ་བྱས་ཡོད་རེད། ཀམ་པལ་སི་རི་བྱས་ཡོད་རེད། དེ་མན་པ་ལ་དེ་ནས་དེ་ཞག་ལ་ཆོས་སེ་ཞག་ག་ཞོགས་ཀས་སི་ཊེ་ཇི་ཀ་ཕེབས་མཁན་ག་ཚོད་ཡོད་ནང་དེ་ཚང་མ་ང་ཏང་རེ་པིཌ་ཊེ་སི་ཊི་ཡང་བྱེད་ཀྱི་ཡོད་རེད། དེ་མན་པ་ལ་དེ་ནས་མི་ཚོགས་མ་མང་པོ་ཞིག་ང་ཏང་ཕེབས་ན་དེ་ནས་དག་ས་ཀོ་བིཌ་རི་གནས་སྟངས་དེ་དཔེ་ད་ལྟ་དཔེ་ལ་དྭགས་ལ་སྐྱོ་མོ་ཞིག་ཡོད་མ་རེད། ད་ནོར་མལ་ཅིག་མ་གཏོགས་ཡོད་མ་རེད། ཡིན་ནའང་དེ་ནས་མི་ཚོགས་མང་པོ་ཞིག་འཛོམས་མ་ཅིག་དེ་ནས་ང་ཏང་པི་རི་ཀོ་ཤན་ནི་ཚུལ་ལ་དེ་ནས་ང་ཏང་མི་ཀུན་ལ་དེ་ནས་ཁ་རས་མེད་པ་སུའང་བཏང་གི་ཡོད་མ་རེད། ང་ཏང་ཞི་བའི་ཚལ་ལས་དེ་ནས་གསུང་ཆོས་ར་བ་དེ་ནས་ང་ཏང་ཅི་ག་ཁ་རས་མེད་པ་ང་ཏང་སུའང་སྐྱོད་བཅུག་པ་མ་ནོག་མ་ཚད་དེ་ནས་ང་ཏང་རེ་པིཌ་ཊེ་སི་ཊི་ཅོ་དགོས་ན་རེ་པིཌ་ཊེ་སི་ཊི་ཅང་ཅོ་ཅེས་སི་དེ་གྲ་སྒྲིག་ཀུན་ལ་ང་ཏང་བོར་ཅེས་སི་ནོག་ལགས་སོ། ལགས་སོ། སྐུ་ངོ་ལགས། ད་ལྟ་འདི་སྔོན་དེ་ད་ཟངས་དཀར་དང་གླིང་ཆེན་དགོན་པ་འདུག་བ་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་བསྐྱངས་ཤིག་གཏན་འཁེལ་འདུག་བ། ད་ད་རེས་གཅིག་ནས་10བར་ལ་གླིང་ཆེན་དགོན་པ་གི་དབྱར་ཆོས་ཆེན་མོ་ཚོགས་འདུག་བ། དེ་གི་ཚོགས་མགོ་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་བསྐྱངས་རེད་གསུངས་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་རེས་གཅིག་ལ་གླིང་ཆེན་དགོན་པ་ཕེབས་ཡ་རེད་པས། ཨ་ནི་ག་འདྲ་རེད། ཨ་ནི་ཟངས་དཀར་ལ་ཨ་ནི་ག་དུས་ཕེབས་ཡ་རེད། ཨ་ནི་ས་ཕྱོགས་གཞན་པ་ལ་ཡང་མཛད་འཆར་གཞན་པ་ཡོད་རེད་པས། ད་ལྟ་འདི་ཐག་ཆོད་དོ་མ་རེད། དེ་རིང་ཞོགས་ཀས་རང་ཡང་ང་རང་ཚོའི་ཟངས་དཀར་ནས་དེ་ནས་ནང་པའི་ཚོགས་འདུ་སི་དབུ་སྐྱོང་དང་དགོན་ཚོགས་སི་དབུ་སྐྱོང་འདི་ཕེབས་ཡོད་རེད། དེ་ནས་ང་ཚོ་སྐུ་ངོ་སྟག་ལྷ་ནང་ནས་ཕོ་ང་ཏང་འདི་ཐེངས་གཉིས་པ་དེ་ནས་ང་རང་ཚོའི་འདི་ཚོགས་འདུ་ཚོགས་པ་རེད། དེ་འདི་ནང་ལ་ཁོང་གསུང་ཡ་དེ་ནས་སྐུ་མདུན་ནས་ད་ལྟ་ཟངས་དཀར་ལ་ཕེབས་ཡག་ཡིན་འགྲོ་ཡ་གླིང་ཆེན་ལ་ཕེབས་ཡག་ཡིན་འགྲོ་འདིའི་ཐོག་ག་དེ་ནས་གླེ་ནས་ཕི་ལོག་ག་ཕེབས་ཡག་ག་འདི་ཐུགས་ཐག་དེ་ད་ལྟ་ཆད་ཡོད་མ་རེད། It will depend on His Holiness health condition. དེ་ནས་ཌོག་ཊར་གུན་ནས་ག་རེ་འདི་བྱས་ནང་དེ་ནས་སྐུ་མདུན་ནས་སྐུ་གཟུགས་མ་དྲང་པོ་རྒྱལ་ལ་ལུས་ན་དེ་ནས་དེ་ཏ་རིག་གི་28སི་སྔོན་ལ་དེ་ནས་ཟངས་དཀར་ལ་ཕེབས་ཐུབ་ཡིན་ན་མི་ཐུབ་ཡ་གླིང་ཆེན་ལ་ཕེབས་ཐུབ་ཡིན་ན་མི་ཐུབ་ཡ་གླེ་ནས་ཕི་ལོག་ཕེབས་ཐུབ་ཡིན་ན་མི་ཐུབ་དེ་གུན་དེ་ནས་ང་ཏང་དེ་ཏ་རིག་28དེ་དགོངས་ལ་དེ་ནས་ང་ཏང་ཚང་མ་ཧ་གོ་ཅེས་ཟེར་ནོག་མ་ཚད་དེ་ནས་གླེ་ཁོ་རང་དེ་ནས་ང་ཏང་ཁྲིག་སེ་དགོན་པ་མ་མགྱོགས་པ་ཕེབས་ཤེས་སེ་དེ་ནས་ང་ཏང་དག་ས་ཙ་པིག་ཞིག་ང་ཏང་དེ་གོ་འདུས་པ་ཙོགས་ཤིག་ང་ཏང་ག་གྲ་སྒྲིག་ཞིག་ཁྲིག་སེ་རིན་པོ་ཆེ་སྐུ་མདུན་ནས་གནང་ཡོད་རེད། དེ་ཀ་ཕེབས་ཤེས་སེ་ང་ཏང་ཅིག་ཡོད། དེ་མ་ཚད་གླེ་ནང་ལོགས་ལ་དེ་ནས་ཕེབས་ཤེས་སེ་དེ་གོ་དེ་ནས་དེ་བའི་སྐོར་ལ་དག་ས་གནང་བ་སལ་ཏེ་འདུག་ཡིན་ནང་དེ་ནས་ཌེཊ་ཏན་ཏན་ཁེལ་ཡོད་མ་རེད།